དེར་རྭ་རྒྱ་ནས་མཐར་ཕྱིན་པར་ཟླ་ངོ་གཅིག་ཙམ་ལས་མེད་པའི་དགོང་མོ་ཞིག་ལ། འཛིན་བདག་དགེ་རྒན་ཡོང་ནས་ང་རང་ཕྱིར་བོས་ཏེ། སྐད་ཆ་བཤད་དབང་མི་སྟེར་བར་ངའི་སྟེང་ལ་གཤེ་གཤེ་ཚད་མེད་བཏང་ཞིང་། ངའི་ཕྱོགས་གཏོང་སོགས་ལ་ཁ་བརྡ་ཞིག་བྱས་པ་རྒྱུ་མཚན་དུ་བྱས་ནས། ངེད་ཚོའི་འཛིན་གྲྭ་ལ་ལྟ་ཀློག་འཛིན་གྲྭ་ཟེར་བའི་མིང་ཞིག་ཐོགས་ཡོད་པ་དང་། དེའི་གཏེ་བོ་ང་རང་ཡིན་པ། ངས་གདོང་ཡོན་ལ་ངན་བཤད་ཀྱིན་ཡོད་རབས། སློབ་གྲྭའི་སློབ་གསོའི་ཁ་ཕྱོགས་ལ་སྐྱོན་བརྗོད་བྱེད་ཀྱིན་ཡོད་རབས། དེ་ནི་སློབ་གྲྭ་ལ་སྙིང་ནག་བྱས་པ་ཡིན་རབས་སོགས། ཁ་ལྕེ་སྐམ་རག་བར་དུ་བཤད་དེ། སློབ་གྲྭ་ལས་རང་འགུལ་གྱིས་འགྲོ་རྒྱུ་ཡིན་ནམ། ཁྲོམ་བསྒྲགས་བྱས་ཏེ་བསྡད་རྒྱུ་ཡིན་ཟེར་ནས་རྫིག་རྫིག་བྱས་པས། མཐའ་མར་ངས་ཀྱང་སྐད་ཆ་ཚིག་གཅིག་གིས་རང་ལ་དཀར་འདོན་ཙམ་བྱས་ཤིང་། ངས་སློབ་གྲྭའི་སྐོར་ལ་སྐད་ཆ་རེ་བཤད་པ་ནི། ཤ་ཚ་བ་ཡིན་པ་ལས་སྙིང་ནག་པ་གཏན་ནས་མིན་ཞེས་བཤད་དེ། ཕྱིར་ཉལ་ཁང་དུ་ལོག་ནས་ཅ་ལག་བསྡུ་གསོག་བྱས་རྗེས། སུ་ལ་ཡང་ཤེས་སུ་མ་བཅུག་པར་རླངས་འཁོར་ཞིག་ལ་བསྡད་དེ་ཟི་ལིང་གི་ཕྱོགས་སུ་སོང་བ་དང་། ཟི་ལིང་དུ་འབྱོར་རྗེས། དེ་ནས་ཁང་བ་ཞིག་གླས་ཏེ་ཟླ་བ་གཅིག་ལྷག་ལ་ག་བྱེད་འདི་བྱེད་མེད་པར་བསྡད་ཅིང་། ཟླ་གཅིག་ལྷག་གི་རྗེས་སུ་ངས་རང་ཉིད་སློབ་བྱོལ་བྱས་པའི་གནས་ཚུལ་དང་། སྐབས་དེའི་སེམས་ཁམས་དང་འཚོ་བ་སོགས་ཉིན་ཐོ་རུ་བྲིས་ནས་ཁྱོད་ལ་བསྐུར་བ་དྲན་ནམ། དེའི་རྗེས་སུ་ང་རང་ལན་ཀྲུའུ་རུ་ཡོང་བ་དང་། དེ་གར་ཨར་ལས་བཟོ་གྲྭ་ཞིག་གི་ནང་དུ་ལས་ཀ་ལས་ཞོར་ལ་སློབ་སྦྱོང་ཉི་ཚེ་བ་རེ་བྱས་པ་དྲན་ནམ། དེ་དུས་ན་ངའི་སེམས་ཁམས་གཏན་ནས་སྐྱིད་ཀྱི་མེད་པའི་དུས་ཤིག་ཡིན་པས། ཁྱེད་ཀྱང་ཉིན་འགའ་ལ་གནང་བ་ཞུས་ཏེ་ལན་ཀྲུའུ་རུ་ང་ལ་ལྟ་རུ་ཡོང་བ་དྲན་ནམ། འུ་གཉིས་ལྕགས་ལམ་འགྲམ་གྱི་ཁང་མིག་ཅིག་གི་ནང་ནས་བསྡད་དེ། གཟའ་འཁོར་གཅིག་ལྷག་ལ་མཉམ་དུ་འཚོ་བ་རོལ་པ་དྲན་ནམ། སྐབས་དེར་འཚོ་བའི་ཆ་རྐྱེན་ཧ་ཅང་མི་ལེགས་པ་དང་། ངའི་ལས་ཀ་ཡང་ཤིན་ཏུ་ལྗི་བས། ངས་ཁྱོད་ལ་འདུག་རོགས་སྐྱིད་པོ་ཞིག་ཀྱང་བྱེད་མ་ཐུབ་པ་དྲན་ནམ། དེ་ལྟ་ན་ཡང་། ཁྱོད་རང་གམ་དུ་ཡོད་པས་ངའི་ནང་སེམས་དྲོད་ཀྱིས་ལྟེམས་ཤིང་། ཉིན་གང་བོར་ངལ་རྩོལ་བྱས་ཀྱང་དཀའ་སྣང་ཅུང་ཙམ་ཡང་མི་སྐྱེ་ལ། ལས་ཀ་གྲོལ་རྗེས་ངས་ཁྱོད་རང་ཁྲིད་དེ་ཡར་མར་ལ་འཆམ་འཆམ་དུ་ཕྱིན་པ་དང་། ང་ལ་དུས་ཚོད་ཅུང་ཙམ་བྱིན་དང་། ནམ་ཞིག་ངས་ཁྱོད་ལ་འུ་གཉིས་ཆུང་དུས་ཀྱི་རྨི་ལམ་ནང་གི་རང་དབང་དང་འཆར་ཡན་གྱིས་ཁེངས་པའི་འཚོ་བ་དེ་འདྲ་ཞིག་རོལ་དུ་འཇུག་ཅེས་བཤད་པ་དྲན་ནམ། ཁྱོད་ཀྱིས་ཀྱང་གང་ལྟར་འུ་གཉིས་མཉམ་དུ་ཡོད་ཚེ་ས་ཆ་གང་ནས་འཚོ་བ་ཅི་ཞིག་རོལ་ཡང་གཅིག་འདྲ་རེད་མོད། འུ་གཉིས་ད་དུང་ལོ་ན་ཆུང་བ་དང་འཇོན་ཐང་ཅི་ཡང་མེད་པས། གནས་སྐབས་སུ་རང་རང་ས་ནས་རང་གི་ཕུགས་བསམ་དང་མདུན་ལམ་གྱི་ཆེད་དུ་འབད་པ་བྱས་ན་འགྲིག། ཁྱོད་ཀྱིས་ནུབ་བྱང་ནས་ཟུར་འདོན་བྱོས། ངས་པེ་ཅིན་ནས་གླུ་སྦྱོངས་ཞེས་བཤད་པ་དྲན་ནམ། ཁྱོད་རང་ཕྱིར་མ་སོང་སྔོན་གྱི་དགོང་མོ་དེ་ལ། འུ་གཉིས་ཕན་ཚུན་གྱི་ལག་པར་འཇུས་ཤིང་། ཀྲུང་ཧྲིན་ལྕགས་ཟམ་གྱི་ཟམ་ཁ་རུ་འགྲེངས་ཏེ། ལན་ཀྲུའུ་གྲོང་ཁྱེར་གྱི་མཚན་ལྗོངས་ལ་བལྟས་པ་དྲན་ནམ། རེས་གསལ་རེས་མོག་གི་ལམ་སྒྲོན་གྱི་འོག་ཏུ། ཁྱོད་ཀྱིས་སྐར་རྒྱུན་ལྟ་བུའི་མིག་ཟུང་དང་། གྲུང་ཤ་ཆགས་པའི་ངོ་གདོང་སོགས་ནི་དེ་འདྲའི་བབ་ཆགས་ཤིང་ཡིད་དབང་འཕྲོག་ལ། བསིལ་རླུང་ཡང་མོ་རེ་ལྡང་དུས། ཁྱོད་ཀྱི་ཐོད་ཀྱི་སྐྲ་ཉག་རེ་རེ་དལ་གྱིས་སྒུལ་དུས། ངའི་འཇིག་རྟེན་ནི་ཅི་འདྲའི་མཛེས་ཤིང་། ཁྱོད་ནི་ཅི་འདྲའི་ཡག་ཨང་སྙམ། སྐབས་དེར། ངས་རང་སེམས་ཀྱི་སྤྲོ་སྣང་གནོན་མ་ཐུབ་པར། ཁྱོད་ལ་དམ་པོར་འཁྱུད་ཅིང་། ཁྱོད་ཀྱི་རྣ་ལམ་དུ་སྐད་དམའ་མོས། ངའི་མཛེས་སྡུག་གི་མ་འོངས་པ་མཐོང་བྱུང་། འུ་གཉིས་ཀྱི་སང་ཉིན་དང་བདེ་སྐྱིད་མཐོང་བྱུང་ཞེས་བཤད་པ་དྲན་ནམ། དེ་ནས་ཡང་སྐད་མཐོན་པོས་ཚིག་དེ་བསྐྱར་དུ་བཟླས་ཤིང་། རྨ་ཆུ་ལ་ཁ་གཏད་དེ་ཀི་འདེབས་དུས། ཁྱོད་ཀྱིས་ངའི་ལྭ་བའི་སྣེ་མོ་ནས་དམ་པོར་འཐེན་གྱིན། ང་ལུས་ཀྱིན། མི་ཚང་མས་འུ་གཉིས་ལ་བལྟས་འདུག་ཅེས་བཤད་པ་དྲན་ནམ། འུ་གཉིས་ལྷན་ཅིག་ཏུ་ཡོད་པའི་དུས་ཚོད་དེ་དག་གི་ནང་ལ། ཁྱོད་ཀྱིས་ང་ལ་སྙིང་སྟོབས་དང་སྤོབས་པ་སྐྱེ་བྱེད་ཀྱི་སྐད་ཆ་མང་བོ་ལབ་ནས། མུན་ནག་ནང་ནས་འོད་ཟེར་མཐོང་བ་བཞིན། ང་ལ་མ་འོངས་པར་རེ་བ་དང་ཡིད་ཆེས་ཀྱིས་ཁེངས་སུ་བཅུག་པ་དྲན་ནམ། ཁྱོད་རང་ཕྱིར་སོང་རྗེས། ངས་མུ་མཐུད་བརྙན་དེབ་དཔར་བའི་ཕྱོགས་ལ་འདང་བརྒྱབ་ཅིང་། རང་ལ་ཡོད་པའི་སྒོར་མོ་དེ་དག་གི་སྟེང་ལ། འུ་གཉིས་ཀས་ཟླ་གཅིག་གི་ཟླ་ཕོགས་བསྣན་ཏེ། བརྙན་དེབ་དཔར་བའི་མ་དངུལ་ལ་བཏང་བ་དྲན་ནམ། ཟླ་བ་གཉིས་ལྷག་གི་རྗེས་སུ་བརྙན་དེབ་དཔར་ནས་སྒོ་བཀྲམ་ན་ཡང་། སྤྱི་ཚོགས་སྟེང་ནས་དམིགས་བསལ་གྱི་དོ་སྣང་གང་ཡང་མ་བྱུང་བ་དང་། དེ་ལས་ལྡོག་སྟེ། ནང་དུ་སྤྲུལ་སྐུའི་ལམ་ལུགས་ལ་ཟུར་ཟའི་སྐད་ཆ་འགའ་བཤད་ཡོད་པ་དེ་ལ་ཁག་བཞག་སྟེ། ཕ་ཡུལ་ནས་ང་ལ་ལྟ་ལོག་པ་ཟེར་མཁན་གྱི་མི་མང་དུ་བྱུང་བ་དང་། ཁུངས་ལུང་མེད་པའི་བཤད་ཡམས་དེ་དག་གིས་ངེད་ཚང་གི་ནང་མི་ཚོ་དཀའ་སྡུག་ལ་མང་དུ་གཏད་ཅིང་། ང་ཡང་ཕྱིར་ཕ་ཡུལ་དུ་འགྲོ་ས་མེད་པ་ལྟ་བུ་ཞིག་བཟོས་པ་དྲན་ནམ། སློབ་གྲྭ་ལས་མཐར་མ་ཕྱིན་པ་དང་། དེབ་ཀྱིས་བཟོས་པའི་གླེང་ཕྱོགས་སྣ་ཚོགས་ཀྱིས། ང་རང་ཕྱིར་ཡུལ་དུ་འགྲོ་བར་ངོ་གནོང་བས། ལོ་སར་སྐབས་སུ་ཡང་ཕྱིར་ཕ་ཡུལ་དུ་མ་སོང་བར། གྲོང་ཁྱེར་ནས་ལས་ཀ་ལས་ཏེ་བསྡད་པ་དྲན་ནམ། ངས་འགྲེམས་སྤེལ་མ་ཐུབ་པའི་བརྙན་དེབ་ཡོད་ཚད་ཁྱེར་ནས་སོང་སྟེ་མེ་ལ་བསྲེགས་པ་དང་། ཡིད་རབ་ཏུ་ཕམ་ནས་ཆང་འཐུང་འགོ་བརྩམས་པ་དྲན་ནམ། ཁྱོད་ཀྱིས་ང་ལ་ཆང་མ་འཐུང་ཟེར་ནས་བཀག་འགོག་མང་དུ་བྱས་ན་ཡང་། ངས་དེ་ལ་མ་ཉན་པར་རྒྱུན་དུ་ཆང་འཐུང་ནས་བསྡད་པ་དྲན་ནམ། དེ་ལྟར། ང་རང་ཟླ་གཅིག་ལྷག་ལ་ཁང་མིག་གཅིག་ཏུ་འཛུལ་ཏེ། ཆང་འཐུང་ནས་བསྡད་པས། རིམ་བཞིན་ལག་གི་སྒོར་མོ་ཚར་བ་དང་། ལས་ཀར་འགྲོ་ས་ཞིག་ཀྱང་མི་རྙེད་པས། ཐ་ན། ཁྱོད་ལ་ཁ་པར་གཏོང་བྱེད་ཀྱི་སྒོར་མོ་ཡང་མེད་པ་དྲན་ནམ། དེ་དང་བསྟུན་ནས་ང་རང་མུ་མཐུད་དུ་སློབ་གྲྭར་འགྲོ་བའི་འདུན་པ་མ་བྱུང་ཞིང་། ནང་མི་ཚོ་ཕར་ཞོག་ཐ་ན་ཁྱོད་ལ་འཕྲད་པའི་སྤོབས་པ་ཡང་མི་འདུག་པས། ངས་ཁྱོད་ལ་ཡི་གེ་བསྐུར་ཏེ། ང་རང་ཐག་རིང་ཞིག་ཏུ་འཁྱམ་ཉུལ་དུ་འགྲོ་ན་འདོད་ཚུལ་བཤད་པ་དང་། ངོ་ཤེས་གཅིག་ཀྱང་མེད་ས་ཞིག་ལ་སོང་སྟེ། དམིགས་ཡུལ་ཅི་ཡང་མེད་པར་སྙན་ངག་བྲིས་ནས་འདུག་ན་འདོད་ཅེས་བཤད་པ་དྲན་ནམ། ཁྱོད་ཀྱིས་ང་ལ་རྒྱབ་སྐྱོར་མ་བྱས་ན་ཡང་། བཀག་འགོག་ཀྱང་མི་བྱེད་པར། དངོས་ཡོད་ལ་གྲོས་བཤོལ་བྱེད་པ་ནི་སྟག་ཤ་ར་ཞིག་གི་སྤྱོད་ཚུལ་མིན་ན་ཡང་། ཁྱོད་རང་དེ་ལྟར་འགྲོ་ན་འདོད་ན་དེ་ལྟར་གྱིས་ཞེས་བཤད་པ་དྲན་ནམ། ངས་འཁྱམ་ཉུལ་འགྲོ་རྒྱུར་ཐག་བཅད་པའི་རྗེས་སུ། ཁྱོད་ཀྱིས་ང་ལ་འདི་ཁྱོད་ཀྱི་ལམ་གླ་ཡིན་ཞེས་སྒོར་མོ་ཁ་ཤས་བསྐུར་བ་དང་། ས་ཆ་གང་ལ་སོང་ཡང་སེམས་ཆུང་བྱོས། ངས་ནམ་ཡང་ཁྱོད་ཀྱི་རྒྱབ་ན་བལྟས་ཡོད་པ་མ་བརྗེད་ཅེས་བཤད་པ་དྲན་ནམ། ཉིན་གཉིས་པའི་རྗེས་སུ། ང་རང་ལྷོ་ཕྱོགས་སུ་འགྲོ་བའི་མེ་འཁོར་ཞིག་ལ་བསྡད་པ་དང་། མེ་འཁོར་ནང་དུ་བསྡད་རྗེས། ངས་ཁྱོད་ལ་ཡི་གེ་བསྐུར་ཏེ་ང་རང་ལམ་ལ་ཆས་ཟིན། ད་ལྟ་ངས་རང་ཉིད་གང་ཞིག་ཏུ་འགྲོ་ཡི་ཡོད་པ་མི་ཤེས་ན་ཡང་། ངས་ང་རང་ཐག་རིང་ཞིག་ལ་འགྲོ་ཐུབ་པའི་རེ་བ་འཆང་བཞིན་ཡོད། སྐབས་དེར། ངས་ཆེས་བློས་མི་ཐོངས་པ་ནི་ཨ་མ་ཁྱོད་ཉིད་རེད་ཅེས་བཤད་པ་དྲན་ནམ། ཉིན་དེར། ང་ནི་སྨུག་པའི་ནང་ན་མགོ་འཁོར་བའི་བྱིས་པ་ཞིག་དང་འདྲ་བར། ཡིད་སེམས་སྟོང་ལྷང་ལྷང་། ཐག་རིང་ལྷོ་ཕྱོགས་ལ་འགྲོ་བའི་མེ་འཁོར་ཞིག་ལ་བསྡད་པ་དང་། ལམ་བར་དུ་ཁྱོད་རང་དྲན་ཚུལ་གྱིས་ཁ་པར་ཞིག་བཏང་བ་དྲན་ནམ། ངས་མེ་འཁོར་གྱི་དྲ་མ་ལས་ཕྱི་རོལ་གྱི་ཡུལ་ལྗོངས་ལ་ལྟ་བཞིན། ཁ་བྱང་ལ་རྒྱང་རིང་ཞེས་པའི་སྙན་ངག་ཅིག་བྲིས་པ་དང་། སྙན་ངག་དེའི་ནང་དུ་ཅི་ཞིག་བྲིས་ཡོད་པ་ངས་ད་ལྟ་མི་དྲན་ཡང་། སྙན་ངག་དེ་བྲིས་ནས་ཚར་རྗེས། སེམས་པ་རབ་ཏུ་སྡུག་ནས། ཡུད་ཙམ་ལ་ངུས་ནས་བསྡད་པ་ད་དུང་དྲན་གྱིན་འདུག། ཆེས་མཐའ་མར། ངས་སྙན་ངག་མ་བྲིས་ལ། མུ་མཐུད་དུ་འཁྱམ་ཉུལ་དུ་ཡང་འགྲོ་མ་ཐུབ་པར། ཁང་མེད་གྲོང་ཁྱེར་གྱི་སྨད་འཚོང་མ་དང་གཅར་རྡུང་མང་སའི་ས་འོག་གི་ཆང་ཁང་ཞིག་ཏུ། ཉེན་ཁ་ཤིན་ཏུ་ཆེ་བའི་བདེ་སྲུང་བའི་ལས་ཀ་གཉེར་ནས་བསྡད་པ་དང་། དེ་ཙམ་གྱིས་ངའི་ལག་ཏུ་སྒོར་མོ་ཅུང་ཙམ་འཁོར་ན་ཡང་། ཁྱེད་ཀྱིས་ང་ལ་དེ་ནས་འདུག་མི་ཆོག་པའི་ཁ་ལ་མང་བོ་བྱས་པ་དྲན་ནམ། དེ་དུས་ཁྱེད་ཀྱིས་ཀྱང་ནང་མ་ཞིག་ཏུ་གླུ་ལེན་གྱིན་ཡོད་པ་དང་། ཡོང་སྒོ་ཅུང་ཙམ་ཡོད་པས་པེ་ཅིན་ལ་ཤོག་ཟེར་ན་ཡང་། ངས་ཁྱོད་ལ་བརྟེན་ནས་འཚོ་བ་རོལ་མི་འདོད་པས། ཁྱོད་ལ་མ་ཉན་པར་མུ་མཐུད་དུ་དེ་གར་ལས་ཀ་ལས་ནས་བསྡད་པ་དྲན་ནམ། དེ་དུས་ལག་ཏུ་སྒོར་མོ་འཁོར་ཐབས་ཤིག་ཡོད་ན། ངས་གང་ལ་ཡང་འདང་རྒྱག་མི་འདོད་ཅིང་། གལ་ཏེ་ནག་ཚོགས་ཟེར་བ་ཞིག་ཡོད་ན། དེའི་ནང་དུ་ཞུགས་དགོས་བསམ་པ་དང་། སྒོར་མོ་མང་ཙམ་གསོག་རྒྱུའི་ད་གཟོད། ཁྱོད་རང་ཆུང་མར་བསུ་དགོས་སྙམ་ནས་མུ་མཐུད་དུ་བསྡད་པ་དྲན་ནམ།